མཚན་དང་དེ་ཚོ་ཅིག་གསུང་རོགས། སུ་ཡིན་པ། ཨ་ལེ་དགེ་བཤེས་ཐེབས་ཆག་སྦྱིན་པའི་སྐད་ཆ་རེད། ང་མིང་ལ་དགེ་བཤེས་ཐུབ་བསྟན་དབང་འདུས་ལབ་ཀྱི་ཡོད། སེ་ར་སྨད་ནས་ཡིན། ག་པར་བཞུགས་ཀྱི་ཡོད། ང་བསྡད་ས་ནམ་རྒྱུན་ནིའུ་ཇར་སི་བསྡད་ཀྱི་ཡོད། ལགས་སོ་ལགས་སོ། ཨ་ནི་དེ་རིང་འདི་ལ་ང་ཤོག་སྒོར་ཕེབས་ཀྱི་བསྡད་རྒྱུ་མཐོང་སོང་རོ། གོས་འདུ་ཞུ་ས་ལ་ཨ་ནི་ག་རེ་བྱས་ནས་ཕེབས་ཡིན། ཨོ་ད། སྐྱབས་མགོན་རིན་པོ་ཆེ་ད་ཞབས་པུས་སྨན་བཅོས་གནང་བྱས་ད་རང་ཞོགས་ཀས་དེ་ཚུར་བཞུགས་གནས་མགྲོན་ཁང་ལ་ཆིབས་བསྒྱུར་གནང་ཡོད་རེད་ཟེར་གྱི་འདུག་ཨ་ནི་དེ་ལ་ཞབས་སྐོར་ཅིག་ཕུལ། ང་ཚོ་རོགས་པ་གཉིས་གསུམ་མཉམ་དུ་ཡོད། དམིགས་བསལ་གྱི་དུ་དེ་འདྲའི་ཆེད་དུ་ཡིན། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་ནས་ད་ཁ་སང་ནས་དེ་སྐོར་བ་གོས་འདུ་འདི་ཕེབས་ཡ་དེ་སྨན་བཅོས་ཀྱི་སྐོར་ལ་རེད། ཨ་ནི་དགེ་བཤེས་ལགས་ག་འདྲ་ག་འདྲ་འདྲ་བོ་ཚོར་སོང་། ད་གོས་འདུ་ ད་དངོས་གནས་དྲང་གནས་རྗེས་ལ་ཕེབས་རོགས། རེད་རེད། ད་ཕལ་ཆེར་ལོ་བདུན་གྱི་རྗེས་ལ་ད་སྐུ་མདུན་དེ་ཆིབས་བསྒྱུར་གནང་རེད་པ། ད་དམིགས་བསལ་གྱི་ད་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་། ག་རེ་ཟེར་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། དེ་ཡང་ད་རིང་ཆིབས་བསྒྱུར་གནང་ཡ་དེ་ད་ཞབས་པུས་སྨན་བཅོས་གནང་ཡ་ཆེད་དུ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་འཛམ་བུ་གླིང་གི་མི་མང་ས་ཡ་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་གནང་མཁན། ད་ག་ནང་བཞིན་ང་རང་ཚོ་བོད་རིགས་ཡིན་པ་རེད་པ། ཚང་མ་ལོ་སེམས་འཚབ་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་ད་རང་ཁ་སང་ད་ཞབས་པུས་སྨན་བཅོས་ཁ་སང་གནང་མ་རེད་པས། ཁ་སང་གནང་བྱས་ད་སྨན་བཅོས་ལེགས་པར་གྲུབ་བྱས་ད་ད་རིང་ཨ་ནི་དེ་མགྲོན་ཁང་ལ་ཆིབས་བསྒྱུར་དང་། ང་རང་གི་གོ་ཡ་ལ་ད་རིང་ཉིན་གུང་ཕེབས་ཀྱི་ཡོད་རེད། ཚུར་ཕེབས་ཀྱི་ཡོད་རེད་ཟེར་དེ་འདྲ་ཞིག་གོ་སོང་། ད་ཡིན་ནའི་འདི་ཐུགས་ཁག་ཡོད་མ་རེད་པ། ཨ་ནི་ཡིན་ནའི་ད་ལྟ་དེ་ཆིབས་བསྒྱུར་གནང་ཚར་ཤག་ཨ་ནི་དཔེ་མ་སྲིད་ཀྱི་དགའ་པོ་བྱུང་། ཨ་ནི་ག་རེ་ཞུ་དགོས་རེད། ཞབས་པུས་སྨན་བཅོས་དོན་དུ་ལམ་ལྷོང་དཔེ་མ་སྲིད་ཡག་པོ་བྱུང་ཡིན་ས་རེད། ཨ་ནི་ཞོར་ལ་ཞུ་ཡ་ལ་ཡ་ད་གཙོ་བོ་དེ་ཨ་ནི་ང་རང་ཚོ་ཕྱི་ལོགས་བསྡད་མཁན་བོད་རིགས་ཚོ་ད་དངོས་གནས་དྲང་གནས་ཀྱི་མཇལ་ཁ་ཡག་པོ་རྡ་རམ་ས་ལ་ལ་བཅར་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞལ་ནས་ཞལ་ཡང་ནས་ཡང་དུ་མཇལ་རྒྱུ་ཡོད་རེད། གསུང་ཆོས་ཞུ་རྒྱུ་ཡོད་རེད། གཙོ་བོ་དེ་ད་སེམས་ཁྲལ་ཆེ་ཤོས་དེ་གཞིས་ལུས་རྒྱ་ཆེ་མི་མང་དེ་གས་དེ། ཨ་ནི་ག་རེ་ཞུ་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོས་ཡ་མེད་པ་ད་དེ་གང་འདྲ། ཨ་ནི་ག་རེ་ཞུ་དགོས་རེད། ད་ཕོན་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་བཞག་པ་ཡིན་ན་ཡང་ད་ཁོང་ཚོ་སྲོག་འབེན་ལ་བཙུགས་བྱས་དེ་འདྲ་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་དེ་གས་ལ་ཐུགས་བློ་བདེ་བོ་བྱས་བཞུགས་རོགས་གནང་། ཨ་ནི་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་རེ་ཞུ་དགོས་རེད། ཞབས་པུས་སྨན་བཅོས་འདི་ཚོ་ལམ་ལྷོང་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ཐུགས་བློ་བདེ་པོ་བྱས་བཞུགས་རོགས་གནང་། ཨ་ནི་ད་ལྟ་གནས་ཆུང་ཆོས་རྒྱལ་བཀའ་ལུང་ཕེབས་པ་ནང་བཞིན་ཞབས་རིམ་སྨན་བླའི་གཟུངས་སྔགས་འདི་ཚོ་ཡག་པོ་བསགས་རོགས་གནང་། ཨ་ནི་སྨན་བཅོས་འདི་ཚོ་དཔེ་མ་སྲིད་ཀྱི་ལམ་ལྷོང་ཡག་པོ་བྱུང་སོང་། ཏན་ཏན་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་པོ་ཡོང་གི་རེད་ཞུ་ཡ་དང་། ཨ་ནི་ང་ཚོ་འདས་པའི་གི་ཉི་མ་17་ནང་ལོགས་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་གཙོ་བོ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གྲོས་ཚོགས་ཚོགས་པའི་གོ་སྒྲིག་གི་འོག་ལ་ང་ཚོ་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་སྨན་བླ་མདོ་ཆོག་བསྡུས་པ་དང་ཨ་ནི་སྨན་བླའི་གི་གཟུངས་སྔགས་བསགས་བྱས་འདུག་བྱས་བྱས་ཞབས་རིམ་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་རེད་བ། ཨ་ནི་གཟའ་ལྷག་པ་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། ཚོགས་པ་སྐྱིད་སྡུག་ཁག་གི་གོ་སྒྲིག་གི་འོག་ལ་ཨ་ནི་ཆུ་ཚོད་6་པ་ནས་8་པ་བར་དུ་ཞབས་རིམ་སྒྲུབ་ཡ་དེ་འདྲ་བྱུང་སོང་། ཨ་ནི་གཟའ་ཟླ་བ་ལ་ཡ་ཨ་ནི་སེ་ར་བྱེས་ཀྱི་ཆོས་ཚོགས་ཀྱིས་ཨ་ནི་གོ་སྒྲིག་བྱས་བྱས་ཞབས་རིམ་དེ་འདྲ་ཞུ་ཡ་བྱུང་སོང་། ཨ་ནི་གལ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་དད་པ་གནང་མཁན་མི་མང་ཚང་མ་ལོ་ཐུགས་སྤྲོ་པོ་བྱས་བཞུགས་རོགས་གནང་། ལྷག་པར་དུ་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་གས་དེ་ཐུགས་སྤྲོ་པོ་བྱས་བྱས་བཞུགས་རོགས་གནང་། ང་ཚོ་གཙོ་བོ་བླ་མའི་གི་བྱིན་རླབས་ཟེར་དེ་སྐྱབས་མགོན་རིན་པོ་ཆེ་ཞལ་དངོས་སུ་མཇལ་གྱི་ཡོད་མ་རེད་དེ། བླ་མའི་བྱིན་རླབས་ཟེར་དེ་གཙོ་བོ་དེ་བླ་མ་ཐག་རིང་དུ་མ་བླ་མའི་བྱིན་རླབས་ཁ་སོ་སྔོན་ལ་མ་ལས་རང་ལ་རག་ལས་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ཚང་མས་ཀྱི་ཐུགས་སྨོན་ཡག་པོ་གནང་རོགས་གནང་། ཨ་ནི་ང་ཚོ་ཏན་ཏན་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་པོ་ཆགས་ཀྱི་རེད། ཐུགས་རྗེ་ཆེ། དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དགེ་བཤེས་ཀྱི་མཚན་ག་རེ་རེད། ང་ཡག་པོ་ཞིག་གོ་མ་ངའི་མིང་ལ་དགེ་བཤེས་ཐུབ་བསྟན་དབང་འདུས་ལབ་ཀྱི་ཡོད། ཐུབ་བསྟན་དབང་འདུས་ལགས། ལགས་སོ་ལགས་སོ། ཨ་ནི་ནམ་རྒྱུན་ག་བྱེད་ས་ག་བ་རེད། ང་ནམ་རྒྱུན་ནིའུ་ཇར་སི་སོག་པོ་དགོན་པར་བསྡད་ཀྱི་ཡོད། ཨ་ལེ། ཨ་ནི་ང་ནམ་རྒྱུན་དེ་ད་ལྟ་དེ་ང་ཚོ་ཉི་མ་17་མ་གི་ཞབས་རིམ་གནང་རེད་བ། ལགས་སོ་ལགས་སོ་ལགས་སོ། དེ་ཞབས་རིམ་དེ་ལ་ཉི་མ་16་17་ཞབས་རིམ་གནང་དེ་ལ་ཕྱག་མཚན་བཅར་ཡ་བྱུང་། ཨ་ལེ་ལགས་སོ་ལགས་སོ་ལགས་སོ། འདི་ནིའུ་ཡོག་འདི་ལ། ཨོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཨ་ནི་དང་པོ་ཉིད་ལ་ང་རང་གིས་འདི་སྨོན་ལམ་ཞིག་རྒྱག་དགོས་བསམ་ཟེར་བ། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་བོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨ་ནི་སྤྱན་རས་གཟིགས་ཀྱི་ཞལ་མཇལ་ཡང་དོ་ཅིག་རག་གི་རེད་བསམ་ནས་སླེབས། ངའི་མིང་འཆི་མེད་གཡུ་སྒྲོན་ཡིན། ཨ་ནི་ང་བསྡད་ས་དེ་ནིའུ་ཇར་སི། སྐུ་མདུན་ག་ལ་བར་ད་ཞབས་སྨན་བཅོས་བྱེད་ཀྱི་རེད་ལབ་ནས་གོ་བ་ཙམ་གྱིས་དཔེ་དགའ་བོ་བྱུང་ཟེར་བ། ད་ང་ཚོ་ཕྱི་ལོགས་ལོ་མང་པོ་བསྡད་བསྡད་ཡོད་རེད། ཨ་ནི་ག་རེ་ཡིན་ན་ན་ཚ་ཚང་མ་སྨན་བཅོས་ཡོད་རེད་བ། ཨ་ནི་སྐུ་མདུན་གྱི་ཞབས་འདི་དཀའ་ལས་ཁག་པོ་ཡོད་འདུག་འདི་སྨན་བཅོས་བྱེད་ཀྱི་རེད། དེ་འདྲ་གོ་བ་དང་དགའ་བོ་བྱུང་སོང་། འདི་ག་ལ་ཨ་ནི་སྐུ་མདུན་དགུང་ལོ་80་གི་སྐྱེས་སྐར་རྗེས་ལ་ཅེས་མཇལ་མ་སོང་། ཨ་ནི་ད་ལན་ནིའུ་ཡོག་ཕེབས་ཀྱི་རེད། དེ་འདྲ་ལབ་པ་ཙམ་གྱིས་ད་སེམས་ལ་ག་ལ་བར་ད་ལོ་གསར་འདྲ་བོ། ང་ཚོ་ལོ་གསར་ལ་སྔོན་མ་ཞེ་པོ་དགའ་བོ་བརྩི་གི་ཡོད་རེད། ཨ་ནི་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཨ་ནི་གོ་སྐབས་ཞེ་པོ་ཡག་པོ་རེད་བསམ་སོང་། ད་སྤྱན་རས་གཟིགས་མངོན་སུམ་ དེ་ལ་ཕེབས། སོ་སོ་གི་ནང་རྩ་ལ་ཕེབས་བསྡད་རོགས། དཔེ་དགའ་བོ་བྱུང་སོང་། སྨན་ཁང་ནང་ནས་ཨ་ནི་སྨན་ཁང་འཛམ་གླིང་ནང་ནས་སྨན་ཁང་ཡག་ཤོས་ཅིག་ལ་སྨན་བཅོས་བྱེད་ཀྱི་ཡོད་འདུག་ཧ་ལས་པ་ད་རི་ཛལ་ཡག་པོ་ཐོན་གྱི་རེད། འདི་གི་ད་སེམས་པ་ནང་ལ་ད་ཧ་ལས་ཀྱི་དགའ་བོ་བྱས། ཨ་ནི་འདི་གཡས་གཡོན་འདི་དེ་ན་སྤྱན་རས་གཟིགས་ཀྱི་གཡས་གཡོན་ལ་ལངས་བསྡད་ཡོད་བསམ་སེམས་པ་ན་ཚོར་བ་ཤུགས་ཆེན་པོ་སླེབས་འདུག་འདི་བྱས་ནས་ཨ་ནི་ད་ལྟ་བར་དུ་འདི་འདྲས་བསྡད་བསྡད་ཡོད་ད། ལགས་སོ་སོ། ཨ་ནི་ཐུགས་རྗེ་ཆེ་གནང་། གཞན་པ་སྐད་བཤད་མེད། ཐུགས་རྗེ་ཆེ། ཨ་ནི་འདི་ག་ལ་ད་ང་ཚོ་ད་བོད་པ་ཚང་མ་བོད་པ་ལ་ད་འཛམ་གླིང་ཡོངས་བོད་པ་ས་ཡ་6་རེད། ད་འདི་མ་གཞི་ནང་པ་ག་ཚོད་ཡོད་རེད། ད་ས་ཡ་མང་པོ་ཚང་མ་སྨོན་ལམ་ཞེ་པོ་རྒྱག་གི་ཡོད་རེད། ད་དུང་ཡང་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གི་སྐུ་མདུན་ལ་སྨན་བླ་ད་ས་ཡ་ཡིན་དང་ཡིན་རོགས་སྨན་གཟུགས་པོ་རོགས་འདི་མཉམ་དུ་ལ་བྱ་བ་ལམ་འགྲོ་ཡོང་ཡ་ལ་ཨ་ནི་སྒྲོལ་མ་ས་ཡ་དང་ཨ་ནི་འདི་ལབ་ད་ང་ལ་མཁས་པ་མང་པོ་ཡོད་རེད། ཨ་ནི་ག་རེ་ཡིན་ན་ལམ་འགྲོ་ཡོང་ཡ་ལ་ཨ་ནི་ཚང་མ་སྨོན་ལམ་རྒྱག་རོགས་གྱིས། ཨ་ནི་ཞུ་ཡ་ཡིན་མུ་མཐུད་ནས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ལ་ང་དེ་ལ་རྒྱལ་བ་རིན་པོ་ཆེ་ད་ག་ས་ཁྲིད་དེ་རེད་དེ་སྨྱུ་གུར་ཁུམ་དུ་ག་སོག་གི་ཨ་ནི་ཁ་ཆེ་ང་ལེན་ད་མི་མང་པོ་འཚང་ཁ་ཞེ་པོ་ཞིག་བྱས་ནས་ང་ལ་ཞལ་རས་བྱ་དགའ་རག་མ་སོང་། ཡིན་ན་ང་འདོད་པ་ཁེངས་ཀྱི་འདུག་ཁྲིད་ལ་ཡོད་བསམ་ནས་དངོས་གནས་སེམས་པ་དཔེ་ལྷོད་ལྷོད་འདུག་བསོད་བདེ་བསོད་ནམས་རེད་བསམ་འདུག་སོ་སོ་བསྡད་ས་ཕྱིན་རྗེས་ལ་དགུང་ལོ་དེ་ག་བགྲེས་ནས་ཡང་དེ་འདྲས་བྱེད་ག་རག་ཡོད་བསམ་འདུག་དེ་རིང་ང་གུང་སེང་འདི་ཅིག་ཞལ་རས་མཇལ་ག་རག་ཐུབ་ན་ང་རང་བསོད་བདེ་བསོད་ནམས་རེད། མེད་ནས་དངོས་གནས་དྲང་གནས་ཁྲིད་འདི་ལ་དེ་སྐོར་ར་བྱེད་སྐོར་ར་ཁ་ཤས་རྒྱབ་གསོལ་བ་སྨོན་ལམ་རྒྱབ་འོ་དེ་བྱེད་ཀྱི་ལོག་དགོས་བསམ་ནས་ང་སླེབས་ཡིན་ལ་ཞོགས་ཀས་ནས་སླེབས་ཡིན། སོ་སོ་གི་ད་རྩ་བའི་བླ་མ་ཡིན་ན་ད་ག་རེ་ཡིན་ན་ཡོད་ན་མེད་ན་ར་བ་ང་ཚོ་གི་ཨ་ནི་ཚོར་བ་སྐྱིད་པོ་འདུག་ད་ད་འདུག་ད་ཁོང་གི་རང་རྣམ་པ་གི་ག་རེ་ཟ་ནིའུ་ཛི་ལས་ཧ་གོ་ས་མི་མང་ཞེ་པོ་ཅིག་གིས་བཏང་ཤག་ད་ཁོང་གི་ད་རྒྱལ་བ་རིན་པོ་ཆེ་གི་ཞབས་ཀྱི་སྨན་བཅོས་དེ་དཔེ་ཡག་པོ་གྲུབ་སོང་གསུངས་དུས་ང་ལ་དེ་ལས་ལྷོད་པ་དང་སྐྱིད་པ་དང་རྙེད་ཁོ་གི་མི་འདུག་ཨ་ནི་ད་དེ་རིང་གུང་སེང་འདི་ང་ཞོགས་ཀས་སྔ་པོ་ནས་དངངས་སྐྲག་འདུག་དེ་ག་དུས་ད་ཅིག་འགྲོ་ནས་ཕར་འགྲོ་ནས་ཞལ་རས་བྱས་ན་ཡག་པོ་འདུག་མེད་ནས་ང་རང་ད་གསོལ་བ་སྨོན་ལམ་རྒྱབ་སྐོར་ར་རྒྱབ་འོ་དེ་བྱེད་དགོས་བསམ་ནས་ང་སླེབས་ཡིན་ལ། ལགས་སོ། ཨ་ནི་ཨ་ཅག་གི་མཚན་དང་དེ་ཚོ། ངའི་མིང་བསོད་ནམས་དཔལ་མོ་ཡིན་ལ། ལགས་སོ་ལགས་སོ་ལགས་སོ། ནིའུ་ཡོག་ལ་གནས་སྡོད་བྱེད་མཁན་རེད་ད། ང་ནིའུ་ཡོག་ཀུན་སི་དེ་གའི་ད་ལོ་ཨ་རི་ལས་ལོ་20་ཙམ་འགྲོ་སོང་ལ། ང་ལོ་རྟག་པར་རེ་འདྲ་པོ་དང་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད། ཁ་སང་དགོན་པ་འགྲོ་ཡོད་རྡོ་རྗེ་གདན་ལ། ཨ་ནི་མཇལ་ཁ་ཡག་པོ་རག་སོང་། ཡིན་ན་འདོད་པ་ཁེངས་ཀྱི་མི་འདུག་སོ་སོ་ཅིག་སེམས་པ་གཏིང་ནས་ཅིག་དད་པ་ཡོད་དེ་ཅིག་ག་དུས་ཡིན་ན་ཅིག་མི་འདུག་ད་ངས་མེད་ཀྱོག་ཅིག་འོ་དེ་གི་ང་གོ་སྐབས་རག་ན་ང་སླེབས་རྐྱང་སླེབས་རྐྱང་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་ལགས་སོ།